ནང་ལ་བཀའ་མོལ་ཞུ་ཡའི་བརྗོད་གཞི་གཙོ་བོ་དེ་ད་བདེན་པ་ར་སྤྲོད་བྱེད་ཅིག་ཡིན། ད་འདི་ག་རེ་ཞུས་པ་ཡིན་ན། ད་ད་ལྟ་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་བྱས་ནས། ཨ་ནི་ད་ལྟའི་བཀའ་ཤག་ཟེར་ན་རེད། ད་ལྟའི་ལས་ཐོག་སྲིད་སྐྱོང་ལ་ཡ། ད་ད་ལྟ་སྤྱི་ཡོངས་ཀྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་འབྱོར་གནས་བབ་འདི་ཨ་ནི་མར་ཉམས་ཀྱི་ཡོད་པའི་གནས་སྟངས་ཅིག་ལ་ཡ། ཨ་ནི་འགྲེལ་བཤད་འདི་འདྲས་ཅིག་བརྒྱབ་བྱས་ནས། ད་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་མ་བདེན་པ་ཅིག་ད་ད་ལྟ་རྒྱུན་རིང་པོ་ཅིག་ནས་འདི་འདྲས་བཀའ་མོལ་ཅིག་གསུངས་དང་གསུང་བཞིན་པར་བཞག་དེ་ཡང་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་མི་གིས་བཀའ་མོལ་གནང་ཡ་འདི་ད་ཡིན་པ་བྱས་བྱས་ཡིན་པ་ཡིན་ནའི། དེ་གསུང་མཁན་དེ་ཡང་ཨ་ནི་ད་ལྟའི་གི་ད་སྲིད་སྐྱོང་འོས་མི་ལ་ཡ་བཞེངས་བསྡད་མཁན། ད་མཚན་ཐད་ཀར་ཞུས་པ་ཡིན་ན་ཨ་ནི་སྐལ་རྡོར་ལགས་ཁོང་གིས་ད་ད་ལྟ་ཁ་སང་ཁོ་རང་འོས་བསྡུ་དྲིལ་བསྒྲགས་གནང་ཡ་འགོ་བཙུགས་པ། ད་ལྟ་མན་ཇུ་ཊི་ལ་ལ་ཡ་བཀའ་མོལ་ཐེངས་མ་དང་པོ་འདི་དང་འབྲེལ་བའི་ཐོག་ནས་གསུངས་བཞག་དེ་ནས་ད་དཔེ་ཆ་ནིའུ་ཡོག་ཏུ་ལ་གསུངས་ཡོད་འགྲོ། དེ་ངས་ཤེས་མ་སོང་། ཡིན་ནའི་ཁ་སང་ཉེ་ཆར་གྱི་གཟའ་མཇུག་དེ་ཊོ་རོན་ཊོ་ལ་ཁེ་ན་ཌ་ལ་ཡ་ཁོ་རང་བཀའ་མོལ་གནང་བཞག་རྒྱུ་འདི་ང་རང་རང་གིས་ད་ཐད་ཀར་ཅིག་ཆ་ཚང་ཅིག་ང་ཉན་ཡ་བྱུང་སོང་། ད་ལྟ་འདི་ཁོ་རང་གི་ཡུ་ཊུབ་ཀྱི་ཆེ་ནལ་སྒང་བཞག་བཞག་ངས་འདི་གའི་ཆ་ཚང་ཅིག་ཉན་ཡིན། དེ་ཟེར་དུས་ཙམ་པ་ལ། ངའི་ངོས་ནས་ད་འདི་འདྲའི་མི་འགན་ཡོད་མཁན་ད་གནད་ཡོད། ལྷག་པར་དུ་ད་སྲིད་སྐྱོང་འོས་མི་ལ་ཡ་འདུག་བཞེངས་བསྡད་མཁན་ཅིག་གི་ངོས་ནས་ཨ་ནི་བཀའ་མོལ་འདི་འདྲའི་ད་འགན་ཁུར་མེད་པའི་ད་དངོས་ཡོད་གནས་ཚུལ་མ་ཡིན་པ་འདི་འདྲའི་གསུངས་བསྡད་ན་ད་དེ་ཡག་པོ་ཁྱོན་ནས་མཐོང་མ་སོང་། ཏོག་ཙམ་ཅིག་བློ་ཕམ་འདྲ་བོ་ཅིག་རེད་ཤག་ལྷག་པར་དུ་ད་འདི་ག་རེ་ཞུ་དགོས་རེད། ད་འདི་བཟང་སྤྱོད་ད་རྩ་བ་ཉིད་ནས་མ་མཐུན་པའི་གནས་ཚུལ་ཅིག་རེད་ཤག་འདུག་ཟེར་དུས་ཙམ་པ་ལ་ཨ་ནི། ཨོ་འདི་གཅིག་གི་གསལ་བཤད་ཅིག་མ་བྱས་ན་ད་རྒྱུན་རིང་པོ་ཅིག་ནས་མི་མང་ནང་ལོགས་ལ་ད་འདི་གོ་བ་ལོག་སྒྲུབ་སྤེལ་ཡ་ཅིག་གི་ད་ཕལ་ཆེར་འདི་འདྲའི་ཆགས་འགྲོ་ཡ་ཅིག་རེད་ཤག་དེ་ཟེར་དུས་ཙམ་པ་ལ་ཨ་ནི་ངས་ད་རེས་འདི་བདེན་པ་ར་སྤྲོད་བྱས་ཡིན། ད་ངའི་ངོས་ནས་ད་རེས་འདི་མི་ཆེད་མངགས་ག་རེ་ཞུ་དགོས་རེད། ཁོང་ད་སྲིད་སྐྱོང་འོས་མི་སྐལ་རྡོར་ལགས་ལ་ཡ་ཆེད་དུ་དམིགས་བྱས་ཁོ་རང་ལ་ཡ་སྐྱོན་འཛུགས་འདི་འདྲའི་ད་ལྟ་བར་དུ་ཞུས་མེད། ད་ལྟ་ད་རིང་གི་ལས་རིམ་དེ་ནང་ལ་ངས་ཞུ་གི་མེད། དེ་ཞུ་མི་དགོས་ཡ་དེ་འདས་པའི་ནང་ལོགས་ཁོང་གིས་ད་ནོར་འཁྲུལ་བྱས་བཞག་རྒྱུ་ད་མང་པོ་ཞེ་དྲག་རེད། དེ་ག་ལ་ཡིན་ནའི་ངས་ཞུ་གི་མེད། དེ་ཞུ་མི་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་རེད་ལབ་པ་ཡིན་ན། ད་ལྟའི་གི་ཨ་ནི་འོས་བསྡུ་ལས་ཁུངས་ནས་ད་ལྟ་སྒྲིག་གཞི་ལམ་སྟོན་འདྲ་བོ་ཅིག་ཡོད་རེད། རྩ་བའི་གི་ད་ལྟ་ད་འོས་བསྡུ་དང་འབྲེལ་བྱས་ད་ཡིན་པ་ཡིན་ནའི། སྒྲིག་གཞི་འཁྱེར་མཁན་ཅིག་གིས་འཁྱེར་ནས་འགྲོ་བསྡད་ཡོད་རེད་ད་ད་ལྟ་བར་དུ། ཡིན་པ་ཡིན་ནའི་ད་ཁྲིམས་སྒྲིག་གཞི་རྩིས་མེད་ཐོག་ནས་འགྲོ་བསྡད་མཁན་འདི་གས་ལ་ཡ་ད་འོས་བསྡུ་ལས་ཁུངས་ནས་འདི་ཁོ་རང་ཚོ་གནང་ཕྱོགས་ག་རེ་ཡོད་མེད་ད་འདི་ང་ཚོས་ལྟ་བསྡད་ཡོད་རེད། ད་ལྟ་ང་ཚོ་མང་པོ་ཅིག་གིས་རེད་བ། འདི་ག་འདྲས་གནང་གི་འདུག་ཨ་ནི་སྒྲིག་གཞི་རྩིས་མེད་བཏང་མཁན་ཅིག་གིས་རྩིས་མེད་བཏང་རྐྱང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། བརྩི་བཀུར་ཞུ་མཁན་བརྩི་བཀུར་ཞུ་ནས་འགྲོ་བསྡད་ཡོད་རེད། བྱས་ཙང་ད་རེས་ངའི་ངོས་ནས་འདི་འོས་བསྡུ་གི་སྒྲིག་གཞི་ལ་ཡ་བརྩི་བཀུར་ཞུས་པའི་ཐོག་ནས་ད་རེས་ཆེད་མངགས་ཁོང་གིས་འདས་པའི་ནང་ལོགས་ལ་ཡ་ནོར་འཁྲུལ་བཟོས་བཞག་རྒྱུ་དེ་ཚོའི་སྐོར་ལ་ཞུ་གི་མེད། དོན་དག་དང་པོ་འདི་བརྩི་བཀུར་ཞུས་པའི་ཐོག་ནས་བྱས། དོན་དག་གཉིས་པ་འདི་ཨ་ནི་འདི་མ་ཞུ་བའི་འདི་ཡང་ང་རང་ཚོའི་སྤྱི་ཡོངས་ཀྱི་བོད་མིའི་གི་ད་ང་ཚོ་ད་གཅིག་སྒྲིལ་ལབ་དགོས་རེད། བོད་མི་སྤྱི་ཚོགས་འདི་ལ་ཡ་ཟང་ངེ་ཟིང་ངེ་མ་ཡོང་ཡ་ལབ་དགོས་རེད། དེ་འདྲས་ཅིག་བསམ་བློ་བཏང་བྱས་ནས་འདི་ཞུ་གི་མེད། ད་ཡིན་པ་ནི་ད་རིང་ཁོ་རང་རང་གི་ཞལ་ནས་བཀའ་མོལ་གསུངས་བཞག་རྒྱུ་འདི་གས་དེ་ད་བདེན་པ་མ་ཡིན་པ་འདི་གས་དེ་ཨ་ནི་ངས་དེ་ཁོ་རང་རང་གི་བཀའ་མོལ་གསུངས་བཞག་རྒྱུ་དེ་མར་ལུང་དྲངས་བྱས། ཨ་ནི་འདི་ནི་མར་དེ་ལ་མར་བདེན་པ་ར་སྤྲོད་བྱེད་དགོས་དུས་ཁོ་རང་མཚན་མ་སྨོས་རང་སྨོས་ཆགས་ཀྱི་འདུག་ཅེས་འདུག་ཞུ་གི་ཡོད། ད་དང་པོ་དེ་ལ་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་མར་བོད་མི་སྒྲིག་འཛུགས་ཀྱི་མ་དངུལ་མར་ཆག་འགྲོ་གི་འདུག་ཟེར་སྐད་ཆ་ཤོད་ར་དེ་བདེན་པ་རྩ་བ་ཉིད་ནས་མ་རེད། ད་རིང་ངས་མར་བཀའ་མོལ་ཞུ་ཡས་དེ་ངས་ད་ག་པ་ག་རྩ་བ་ཉིད་ནས་ཞུ་གི་མེད། ད་འདི་གཞི་བཞག་ས་གཙོ་བོ་དེ་ད་ལྟ་2024སྤྱི་ཟླ་3པའི་ཚེས་28དེའི་ཉིན་མོ་དེ་ལ་ཡ་ཨ་ནི། ད་ལྟ་སྙན་ཐོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་སྐབས་17པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་བདུན་པའི་ཐོག་ལ་ཡ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་དབུས་ལས་ཁུངས་དབུས་དང་ཡན་ལག་གི་ད་སྤྱི་ཡོངས་ཀྱི་བོད་མི་སྒྲིག་འཛུགས་ཀྱི་ཨ་ནི། དཔལ་འབྱོར་གནས་བབ་ཀྱི་སྙན་ཐོ། འདས་པའི་ལོ་20གི་དཔལ་འབྱོར་གནས་བབ་སྙན་ཐོ་ཅིག་གྲོས་ཚོགས་ནང་ལ་འདུག་སྤྱན་འབུལ་ཞུས་ཡོད། ལོ་20འདི་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། འོ་དེ་འདྲ་ཅིག་སྤྱན་འབུལ་ཞུས་ཡོད་རེད། བྱས་ཙང་ངས་འདི་ལ་གཞི་བཞག་ནས་ད་རིང་མར་བཀའ་མོལ་འདི་ཞུ་གི་ཡོད། ཨ་ནི་དེ་ཡང་ད་ལྟ་འདི་ལོ་20གི་སྙན་ཐོ་འདི། འདི་ང་ཚོ་པབ་ལིག་ཨིན་ཕོར་མེ་ཤིན་རེད། འདི་གསང་བ་དེ་འདྲ་གལ་དགོས་ཀྱི་མ་རེད། ད་ལྟ་ངའི་ལག་པ་ལ་དེ། རྩིས་ཁྲ་འདི་གའི་ཆ་ཚང་ཅིག་ངའི་ལག་པ་ལ་ཡོད། ད་ངས་འདི་ལ་ཡ། དུས་ཚོད་འདི་ལ་ཡ་ཤོག་གུ་19འདུག་ངས་འདི་དུས་ཚོད་མང་པོ་ཞེ་པོ་ཅིག་ལྟ་བྱས་བཏང་བྱས། ད་འདི་ངས་སློབ་སྦྱོང་བྱས་པ་ཡིན། འདི་སྐོར་ལ་ཡ་ཤེས་ཡ་ལ་ཡ་འབད་བརྩོན་བྱས་ཡིན། བྱས་ཙང་ངས་འདི་གཞི་བཞག་པའི་ཐོག་ནས་ཞུ་གི་ཡོད། ད་འདི་Public Information་ཆགས་བསྡད་ཡོད་རེད། འདི་ག་འདྲས་རེད་ཞུས་པ་ཡིན་ན། ད་ལྟའི་གི་འདི་ལོ་20་གི་དཔལ་འབྱོར་གནས་བབ་སྙན་ཐོ་འདི་ནང་ལོགས་ལ་ཡ། སྤྱི་བཤད་འདི་ནང་ལོགས་ལ། ད་ལྟ་འདི་གི་རྒྱབ་ལྗོངས་ལ་འོ་འདི་འདྲས་ཅིག་ཕུལ་དགོས་ཡ་གི་ད་འདི་རྒྱབ་ལྗོངས་འགྲེལ་བཤད་འདི་ནང་ལ་སྲིད་སྐྱོང་མཆོག་ད་ལྟ་ལས་ཐོག་སྲིད་སྐྱོང་ག་རེ་བཀོད་བཞག་ཞུས་པ་ཡིན་ན། ད་ང་ཚོ་བོད་པ་མི་རེ་ངོ་རེ་སོ་སོ་སྒེར་གྱི་དཔལ་འབྱོར་གནས་བབ་ཤེས་པ་ཙམ་དུ་མ་ཟད། ང་རང་ཚོ་དབུས་དང་ཁྱབ་ཁོངས་ལས་ཁུངས་ཀྱི་བོད་མི་སྒྲིག་འཛུགས་ཀྱི་ད་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་འདི་ཤེས་པ་ཡིན་ན། ང་རང་ཚོ་བོད་རིགས་ཚོའི་ངོས་ནས་དབུས་བོད་མི་སྒྲིག་འཛུགས་ནས་སོ་སོས་མར་དངུལ་དུ་མ་སོང་ན་ག་ཚོད་ཞུ་དགོས་མིན་ཐོག་ལ་ཡང་བསམ་བློ་བཏང་ཡ་ཁྱད་པར་ཞིག་འགྲོ་གི་རེད། ད་ག་ནང་བཞིན་དབུས་བོད་མི་སྒྲིག་འཛུགས་ལ་ཡང་ང་རང་ཚོ་མི་མང་ངོས་ནས་ཡང་དབུལ་ཕོངས་དེ་ཟེར་ན་མི་འདུག་རྒྱབ་སྐྱོར་དུ་མ་སོང་ན་ག་འདྲས་ཞུ་དགོས་ཀྱི་འདུག་འདི་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཡ་ལ་ཕན་ཐོགས་ཤིག་ཡོང་གི་རེད་གསུངས་ཤག་རེད་བ། དེའི་སྒང་ལ་དེ་འདྲས་ཀྱི་ད་ལོ་20་གི་དཔལ་འབྱོར་སྙན་ཐོ་ཡ། ཁོ་རང་གི་སྤྱན་འབུལ་གནང་ཡས་དེ། ཨ་ནི། བཀའ་ཤག་གི་ངོས་ནས་ད་ལྟའི་ཁོང་གིས་དབུ་ཁྲིད་པའི་བཀའ་ཤག་ངོས་ནས། སྤྱི་འཐུས་གྲོས་ཚོགས་དང་བོད་མི་མང་ལ་ཡང་འགན་འཁུར་བའི་ཐོག་ནས་ད་རིང་དཔལ་འབྱོར་གནས་བབ་དེ་སྙན་ཐོ། དཔལ་འབྱོར་གནས་བབ་ཀྱི་སྙན་ཐོ་དེ་ཕུལ་གྱི་ཡོད། ལྷག་པར་དུ་ཕྱི་གསལ་ནང་གསལ་ཡོང་བའི་ཆེད་དུ་བྱས་ཙང་ཨ་ནི་དངོས་ཡོད་གནས་ཚུལ་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་དེ་ག་འདྲས་ཡིན་མིན་དེ་དངོས་ཡོད་གནས་ཚུལ་མཁྱེན་ཡའི་ཆེད་དུ་རེད་བ། འདི་མར་བཀོད་ཡོད། བྱས་ཙང་འདི་མི་མང་རང་གི་ཆེད་དུ་རེད་ཤག་སྤྱི་འཐུས་གྲོས་ཚོགས་དང་མི་མང་ཚང་མས་མཁྱེན་ཡའི་ཆེད་དུ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མཁྱེན་ཡའི་ཆེད་དུ་འདི་སྤྱན་འབུལ་ཞུས་ཤག་ཨ་ནི་འདི་གནས་ཚུལ་འདི་ད་རྣམ་པ་ཚོ། Tibet TV་ནང་ལ་ཕལ་ཆེར་YouTube་ནང་ཡོད་ཀྱི་རེད། འདི་སྐབས་17་པའི་གྲོས་ཚོགས་ཚོགས་དུས་བདུན་པ། ཚོགས་དུས་བདུན་པ་གི་འདི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་ངོས་ནས་ད་ལྟ་འདས་པའི་ལོ་20་གི་ཨ་ནི་དཔལ་འབྱོར་གནས་བབ་སྙན་ཐོ་འདི། འདི་ལས་རིམ་ག་བ་འདུག་འདི་ན་གཟིགས་སོང་ན་གསལ་ཞིང་གསལ་བ་ཡོད་རེད། བྱས་ཙང་ད། དེ་སྔ་ངས་འདི་སྐད་ཆ་འདི་གོ་བསྡད་ཡོད་རེད། ཡིན་ནའི་བར་ལམ་ཁོང་ད་ལྟ་སྐལ་རྡོར་ལགས་ཀྱི་སྤྱི་ཚོགས་ནང་བཀའ་མོལ་གསུངས་བསྡད་གནས་ཚུལ་གཉིས་འདི་ག་ཁྱོན་ནས་མཐུན་གྱི་མི་འདུག་བ། བྱས་ཙང་ད་ང་འདི་དུས་ཚོད་མང་པོ་ཞིག་བཏང་བྱས་འདི་ཆེད་མངགས་ངས་འདི་ལ་དུས་ཚོད་བཏང་བྱས་ཏོག་ཙམ་ངས་འདི་ག་འདྲས་རེད་ཤག་འདི་ཞིབ་འཇུག་འདྲ་བོ་ཅིག་བྱས་པ་ཡིན། འདི་བྱས་ད་མ་གནས་བབ་འདི། ད་དངོས་ཡོད་གནས་ཚུལ་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ག་རེ་རེད་ཤག་འདི་མ་ངས་ཞུ་གི་ཡིན། ད་དོན་དག་རྡོག་རྡོག་སྒང་ལ་ཁ་ཐུག་ཞུས་པ་ཡིན་ན་རེད་བ། བོད་མི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་དེ་ཞུས་པའི་སྐབས་ལ་ཁོང་ཚོས་ཀྱི་འདི་གི་རྩིས་འགོ་ཁག་ལྔ་ནང་ལ་ད་ལྟ་ལོ་20་གི་འདི་ནང་རྩིས་འགོ་ཁག་ལྔ་དབྱེ་བ་ཕྱེ་ཤག་ད་ལྟ་འདི་གི་རྩིས་འགོ་ཁག་ལྔ་འདི་རེད་བ། ཁག་ལྔ་འདི་ག་རེ་བཤད་ལབ་ན་རེད་བ། སྔོན་རྩིས་མ་དངུལ། འདི་ཨིན་ཇི་ནང་ལ་རོབ་ལབ་པ་ཡིན་ན་Budget Fund། དེ་ནས་གཏན་འཇགས་མ་དངུལ་འདི་Corpus Fund་བྱས། དེ་ནས་ཟུར་བཀོལ་སྤྱི་བཏང་མ་དངུལ་ཟེར་དེ་Foreign Aid and Departmental Fund། དེ་ནས་ལས་འཆར་རོགས་དངུལ་ལྷག་བསྡད་དེ་Project Fund། དེ་ནས་སྒྱུར་བཀོད་མཁར་དབང་མ་གནས་ཟེར་ཡ་འདི་ལ་ཡ་ཨ་ནི་Fixed Asset Fund། བྱས་ཙང་རྩིས་འགོ་ཁག་ལྔ་ལ་དབྱེ་བ་ཕྱེ་ཤག་བོད་མི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་ད་དཔལ་འབྱོར་འདི་གནས་སྟངས་འདི་རེད་བ། རྩིས་འགོ་ཁག་ལྔ་དབྱེ་བ་ཕྱེ་ཤག་ད་ཡིན་ནའི་འདི་ནས་རེད་བ། སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ཅིག་ཡོད་རེད་བ། འདི་རྩིས་འགོ་ཁག་གསུམ་ནང་ལ་བསྡུ་གི་འདུག་ཁོང་ཚོས་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ད་མ་དངུལ་གནས་བབ་ཟེར་དུས་ད་ལྟ་གཞུང་གི་མཛོད་ལབ་པའི་ཞིག་འདུག་བ། འདི་ད་འདི་རྩིས་འགོ་ཁག་གསུམ་ནང་དབྱེ་བ་ཕྱེ་ཤག་འདི་སྔོན་རྩིས་མ་དངུལ། གཏན་འཇགས་མ་དངུལ། ཟུར་བཀོལ་སྤྱི་བཏང་མ་དངུལ། ད་ད་ལྟ་འདི་ཨིན་ཇི་ནང་ལ་ལབ་པ་ཡིན་ན་Budget Fund་བྱས། ཨ་ནི་འདི་རེད་བ། Corpus Fund་ཟེར་འདི་ར། Corpus Fund་ལབ་ཡ་འདི་བྱས། ཨ་ནི་འདི་ནས་ཟུར་བཀོལ་མ་དངུལ་ལབ་ཡ་འདི་Foreign Aid and Departmental Fund་ཟེར་འདི། འདི་ཚོ་གསུམ་རྩིས་འགོ་ཁག་གསུམ་འདི་བསྡོམས་ཡོང་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་ཀྱི་མ་དངུལ་གྱི་གནས་བབ་འདི་སྟོན་གྱི་འདུག་ད་རྩིས་འགོ་ད་ལྟ་གཞན་པ་གཉིས་འདི་ག་རེ་འདི་རེད། ག་རེ་ཟེར་Project་གི་Fund་གི་ལྷག་མ་འདི་རེད། འདི་ད་ལྟ་མུ་མཐུད་ནས་Project་འགྲོ་བསྡད་ཀྱི་ཡོད་ན་དངུལ་ལག་འདི་མུ་མཐུད་ནས་བཏང་བསྡད་ཀྱི་རེད་བ། གཞན་པ་འདི་འདི་རེད། ག་རེ་ཟེར་ང་ཚོ་Fixed Asset Fund་རེད། དེ་གཉིས་འདི་ནང་ཚུད་ཀྱི་མི་འདུག་བ། མ་གནས་དེ་ནང་ད་འདི་དངུལ་ལག་པ་ལ་ཡོད་རྒྱུ་དེ་རེད་བ། རང་བདག་གི་མ་དངུལ་འདི་འདི་ལ་མ་དངུལ་ཟེར་ལབ་ཀྱི་འདུག་ད་འདི་འདས་པའི་ལོ་20་ལྟ་ཡོང་དུས་ཙམ་པ་ག་འདྲས་རེད་ཤག་ལབ་ན་རེད་བ། འདི་གཞི་བཟུང་བྱས་པ་ནི་2002་ནས་གསུམ་གྱི་རྩིས་འགོ་དེ་བར་ལ་རེད་བ། 2003་གྱི་རྩིས་འགོ་སྒོ་བརྒྱབ་པའི་སྐབས་ལ་ད་ཟམ་གདོང་རིན་པོ་ཆེ་ཡ་བཀའ་བློན་ཁྲི་པ་ཆགས་བྱས་ནས་ཨ་ནི་ལོ་གཉིས་མ་འགྲོ་གི་མཚམས་དེ་ལ་ཡ། དེ་ལ་དངུལ་ལག་ག་ཚོད་འདུག་ཟེར་ལབ་པ་ཡིན་ན་བོད་མི་སྒྲིག་འཛུགས་ལ་མ་དངུལ་ལ་རྒྱ་གར་སྒོར་མོ་ས་ཡ་495་དང་ཚེག་95་འདུག་འདི་ངས་ཀྱི་ཨ་ནི་ཌོ་ལར་ལ་ཡ་སྐབས་དེ་དུས་ཀྱི་འཛའ་ལ་འཛའ་བསྒྱུར་བྱས་ཡོང་དུས་ཙམ་པ་ལ་ཌོ་ལར་དེ་ས་ཡ་10་དང་ཚེག་42། 10.43 million US dollar། དེ་དངུལ་དེ་བོད་མི་སྒྲིག་འཛུགས་ཀྱི་མ་གནས་དངུལ་འདུག་ག་ཟེར་འདུག་དེ་ནས་ལོ་10་རྗེས་ལ་ལོ་20་དེ་རྩིས་ཁྲ་བཏོན་ཡོད་རེད། ད་རིན་པོ་ཆེའི་སྐབས་ལ་འདི་རེད། ལོ་གཉིས་འགྲོ་བའི་མཚམས་ལ། དེ་ནས་སྲིད་ཟུར་ཡར་སླེབས་ཕྱིན་ནས་ལོ་གཉིས་འགྲོ་བའི་མཚམས་ལ་2013། 2012་ནས་13་གྱི་རྩིས་འགོ་དེ་མར་བརྒྱབ་ཡོང་དུས་ཙམ་པ་2013་གྱི་སྤྱི་ཟླ་3་པའི་ཚེས་31། ད་རྩིས་འགོ་དེ་12་ནས་13་བརྩིས་ཡོང་དུས་ཙམ་པ་ལོ་10་རྗེས་ལ་འདི་དངུལ་དེ་མ་དངུལ་དེ་ག་ཚོད་ཆགས་ཤག་ལབ་ན་རྒྱ་གར་སྒོར་མོ་ས་ཡ་1127་དང་ཨ་ཚེག་ཀླད་ཀོར་ལྔ། འདི་རོ་ངས་ཌོ་ལར་ལ་སྐབས་དེ་དུས་ཀྱི་རྫ་སྒྱུར་བྱས་ཡོང་དུས་ཙམ་དེང་སང་དྲ་རྒྱའི་ཐོག་ནས་འདི་སྐད་ཆ་དྲི་ས་ཡོད་རེད། AI དང་དེ་ཚོ་ཚང་མ་ནས་གུ་གལ་ནས་རྫ་སྒྱུར་ཡོང་དུས་ཙམ་པ་ལ་སྐབས་དེ་དུས་ཌོ་ལར་གཅིག་ལ་ཡ་རྒྱ་གར་སྒོར་མོ་54ཚེག་30རག་གི་འདུག་པེ་ཤ་30བྱེད་དུས་ཙམ་པ་ལ། འདི་ཨ་རིའི་ཌོ་ལར་འདི་མི་ལི་ཡན་20དང་ཚེག་75། 20.75 million། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་འདི་རིན་པོ་ཆེ་རྩིས་ལེན་བྱས་ནས་ལོ་གཉིས་འགྲོ་བའི་མཚམས་ལ་10.43 million ནས་ལོ་10རྗེས་ལ་བློ་བཟང་སེང་གེ་ལོ་གཉིས་འགྲོ་བའི་མཚམས་ལ་ཡ་ལྡབ་གཅིག་འཕར་ནས་མི་ལི་ཡན་20.75ཆགས་ཤག་ད་འདི་ནས་མར་ད་ལྟ་ལོ་10འགྲོ་ནས་ད་ལྟ་ལོ་20གནས་སྟངས་སྟོན་ཡོད་རེད་བ། དེ་ནས་2022ནས་རྩ་གསུམ་བར་ལ་23གྱི་ད་རྩིས་འགོ་བརྒྱབ་པའི་སྐབས་ལ་March 31st ཆགས་ཀྱི་རེད་བ། རྒྱ་གར་གྱི་རྩིས་འགོ་རྩིས་སྟངས་ནི་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་ད་དངུལ་དེ་ག་ཚོད་འདུག་ལབ་ན། ཨ་ནི་རྒྱ་གར་སྒོར་མོ་ས་ཡ་5132དང་ཨ་ནི་ཚེག་69། ད་འདི་2023གྱི་སྤྱི་ཟླ་3པའི་ཚེས་31ལ་ངེད་ཀྱི་ཌོ་ལར་གྱི་རྫ་དེ་བསྒྱུར་ཡོང་དུས་ཙམ་པ་ལ། མར་ཀེཊ་ཝེ་ལུ་ལྟ་ཡོང་དུས་ཙམ་པ་ལ། རྒྱ་གར་སྒོར་མོ་ཌོ་ལར་གཅིག་ལ་82དང་པེ་ཤ་18རག་འདུག་རྒྱ་གར་འདི་ཌོ་ལར་གཅིག་ལ། འདི་བསྒྱུར་ཡོང་དུས་ཙམ་པ་ལ། 2023ལ་ལོ་ད་ལྟའི་ལས་ཐོག་སྲིད་སྐྱོང་ཡར་འཁོད་ཕྱིན་ལོ་གཉིས་འགྲོ་བའི་མཚམས་ལ་འདི་བེ་ལེན་སི་འདི་ག་ཚོད་ཞེས་མ་དངུལ་འདི། རྒྱ་གར་སྒོར་མོ་ས་ཡ་5132། ཨ་རིའི་ཌོ་ལར་བརྩིས་པ་ཡིན་ན་61.23 million། འདི་ལབ་དུས་ཙམ་པ་ལྡབ་གཉིས་ཡར་འཕར་ཏེ་ཤག་བྱས་ཙང་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡར་ཕེབས་བྱས་ནས་ལོ་གཉིས་མཚམས་ལ་10.43 million། བློ་བཟང་སེང་གེ་ལགས་ཡར་ཕེབས་ཚར་ནས་ལོ་གཉིས་འགྲོ་བའི་མཚམས་དེ་ལ་20.75 million། དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ཡར་ཕེབས་ནས་ལོ་གཉིས་འགྲོ་བའི་མཚམས་ལ་2023གི་ཕའི་ནན་ཤལ་ཡར་ཀློ་སི་བྱས་པའི་སྐབས་ལ་60.23 million སླེབས་ཤག་དེ་མ་དངུལ་གྱི་གནས་བབ་དེ་དངོས་ཡོད་གནས་ཚུལ་འདིར། བྱས་ཙང་ད་ལྟ་སྤྱི་ཡོངས་ནས་ཊེ་ཇེག་ཊོ་རི་ལྟ་བ་ཡིན་ན་ར་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་དེ་ཡར་འདུག་སེ་འཕར་བསྡད་ཡོད་རེད། ད་འདི་ལ་འདིའི་ནང་ལོགས་ལ་དེ་འདྲའི་ཞིབ་ཚགས་པོ་གསུངས་ཤག་དངུལ་འཕར་དགོས་པའི་དགོས་པ་རྒྱུ་མཚན་ཚང་མ་རེད་བ། ད་ང་ཚོ་ཡུལ་ཐང་འདི་ཚོ་འཕར་འགྲོ་གི་རེད་བ། ང་ཚོ་ཅ་དངོས་དང་བཟའ་བཅའ་ཚང་མ་གོང་འཕར་ཡོད་པ་གཞི་བཟུང་ཨ་ནི་ཨིན་ཕི་ལེ་ཤན་སླེབས་དུས་ཙམ་པ་དངུལ་གྱི་རྫ་རིན་ཐང་དེ་མར་ཆག་བཟའ་བཅའ་འདི་ཚོ་ཡར་འཕར། ཅ་དངོས་ཡར་འཕར་འགྲོ་དུས་ཙམ་པ་རང་བཞིན་གྱི་དངུལ་འབོར་དེ་ཡར་འཕར་འགྲོ་གི་རེད་བ། དཔེར་ན་ཆ་བཞག་ན་ལོ་10སྔོན་ལ་ཡ་རྒྱ་གར་ལ་ཡ་མི་གཅིག་ལ་གླ་ཆ་སྒོར་མོ་20000རག་གི་ཡོད་ན། ལོ་20འགྲོ་བའི་མཚམས་ལ་ཁོ་གླ་ཆ་20000དེ་40000རག་དགོས་བྱེད་ཀྱི་རེད་བ། ག་ལབ་ན་ཅ་དངོས་ཆ་ཚང་ཡར་གོང་འཕར་འགྲོ་དུས་ཁོ་རག་ཡག་གི་ཨང་ཀི་དེ་ཡར་འཕར་འགྲོ་གི་རེད། བྱས་ཙང་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། རྒྱུ་མཚན་ད་མང་པོ་ཞིག་བཀོད་ཤག་གཉིས་པ་དེ་ལ་ཡར་རོགས་དངུལ་རག་ཡག་མང་རུ་ཕྱིན་པ་དང་རྒྱུ་མཚན་མང་པོ་གསུངས་ཤག་དཔེ་མི་སྲིད་ཁ་གསལ་པོ་བཀོད་ཤག་བྱས་ཙང་སྤྱི་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དེ་མ་དངུལ་གནས་བབ་དེ་ཡར་འཕར་བསྡད་ཤག་ད་ལྟ་ངས་ཨང་ཀི་སྟོན་བཞག་ཡ་འདི་རེད། འདུག་སེ་བྱས། ད་འདི་ནས་འདི་ལོ་10གི་མཚམས་འདི་ཡིན་དུས་ཙམ་པ་ལ་རེད་བ། ད་fair argument ཁྱེད་རང་ཚོ་རྩོད་པ་བརྒྱབ་པ་ཡིན་ན། ཨོ་འདི་བཀའ་ཤག་གསར་པ་ཡར་སླེབས་ནས་ལོ་གཉིས་མཚམས་ལ་ཡ་ཨ་ནི་ད་བོད་མི་སྒྲིག་འཛུགས་མ་དངུལ་འདི་5032སླེབས་ཤག་ལབ་དུས་ཙམ་པ་ལ་བཀའ་ཤག་རྙིང་པ་སྲིད་ཟུར་འགའ་ཅིག་ལོ་བརྒྱད་ལས་ཀ་བྱེད་རྒྱུ་འདི་ན་ཚུད་ཡོད་རེད་བ་ཟེར་ན་that's a fair argument བདེན་པ་རེད། འདས་པའི་ལོ་10ལྟ་ཡོང་དུས་ཙམ་པ་ལ་བདེན་པ་རེད། ཡིན་པ་ཡིན་ནའི་ད་apple to apple comparison བྱས་ན་རེད་བ། ཁ་ཐུག་ཁོ་རང་ཐད་ཀར་ང་ཚོས་ཀྱི་ད་འདི་ལ་ཡ་ཀམ་པེར་ཅིག་བྱས་པ་ཡིན་ན་རེད་བ། ཞིབ་ཚགས་པོ་ངས་རྟགས་ཧོར་བརྒྱབ་བཞག་ཡོད། ཐད་ཀར་རེད་བ། ད་འདིའི་ནང་ལོགས་ལ་ལོ་20ནང་ལོགས་རྩིས་འགོ་རེ་རེ་ལ་ལོ་རེ་རེ་ནང་ལ་ག་འདྲས་འཕར་ཡོད་མེད་དེ་འདྲའི་ཁ་གསལ་པོ་ཞིབ་ཚགས་པོ་སྟོན་བཞག་དངོས་གནས་རྩིས་ཁྲ་ཧང་སང་ཡ་སྟོན་བཞག་ད་འདིའི་ནང་ལོགས་ལ་རེད་བ་ཁ་ཐུག་སྲིད་ཟུར་གྱིས་ད་ལྟའི་ལས་ཐོག་སྲིད་སྐྱོང་ལ་རྩིས་སྤྲད་པའི་སྐབས་ལ་དངུལ་ག་ཚོད་ཡོད་མེད་ད་འདི་ཁ་ཐུག་ཁོ་རང་ཀམ་པེ་རི་ཛན་བྱེད་དགོས་རེད་བ། འདི་བྱེད་དུས་ཙམ་པ་ལ་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་མ་དངུལ་འདུག་བ། མ་དངུལ་ད་ལྟ་ཨེ་ཀའུན་ཊི་ཧེཌ་གསུམ་འདུག་བ། བོད་མི་སྒྲིག་འཛུགས་ཀྱི་རང་བདག་པེ་ཤག་དེ་དངུལ་ལག་པ་ཡོད་དེ་རྒྱུ་དེ་མ་དངུལ་དེ་ག་ཚོད་རེད་ལབ་ན། 2020ནས་21གི་ད་ཕའི་ནན་ཤལ་ཡེར་ཅིག་ཡོད་རེད་བ། 21 3པའི་31ལ་ཕའི་ནན་ཤལ་ཡེར་ཀློ་སི་བྱེད་དགོས་རེད། 21གི་ཨ་ནི་ག་རེ་ཟ། སྤྱི་ཟླ་3 པའི་31ལ་ཀློ་སི་བྱེད། སྤྱི་ཟླ་5 པའི་27ལ་ཡ་སྲིད་སྐྱོང་གསར་པ་རྩིས་ལེན་རེད་བ། བྱས་ཙང་སྐབས་དེ་དུས་ཙམ་པ་ལ། སྲིད་ཟུར་གྱི་ཨེ་ཀའུན་ཊི་ཀློ་སི་བྱེད་2021གི་མཚམས་དེ་ལ་ག་ཚོད་འདུག་མ་དངུལ་དེ། རྒྱ་གར་སྒོར་མོ་ས་ཡ་3700དང་ཚེག་16། ས་ཡ་3700དང་ཚེག་16འདུག་དེ་ནས་སྲིད་སྐྱོང་གསར་པ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཡར་ཕེབས་ནས་ལོ་གཅིག་རྗེས་ལ་ས་ཡ་3700དང་ཚེག་16དེ་ག་ཚོད་ཆགས་ཤག་ལབ་ན། ས་ཡ་4523དང་ཚེག་32། ལོ་གཅིག་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་མ་དངུལ་དེ་ས་ཡ་823ཡར་འཕར་ཤག་ད་དངོས་ཡོད་གནས་ཚུལ་འདི་རེད་ད། དེ་ཨང་ཀི་ཁ་གྲག་གི་ཡོད་རེད། འདི་རེད། དེ་ནས་ལོ་འདིའི་རྗེས་ལ་ཡང་བསྐྱར་ད་ལྟའི་གི་སྲིད་སྐྱོང་ལོ་གཉིས་པ་ར། ལོ་གཉིས་པ་2022ནས་རྩ་གསུམ་གྱི་རྩིས་ཁྲ་དེ་ལོ་སྒོ་བརྒྱབ་ཡིན་དུས་ཙམ་པ། ད་དུང་ཡར་འཕར་བྱས་ནས་ ས་ཡ་4523་འདི་2023་ལོ་ལ་ཡ་རྩིས་འགོ་བརྒྱབ་པའི་སྐབས་ལ་དེ་དངུལ་ལྷག་བསྡད་དེ་ག་ཚོད་འདུག་ཟེར་ན། བོད་མི་སྒྲིག་འཛུགས་མ་དངུལ་དེ་ས་ཡ་5032་དང་ཚེག་69། དེ་ཟེར་དུས་ཙམ་པ་འཕར་ཡས་དེ་ས་ཡ་509་ད་དུང་ལོ་གཅིག་ནང་འཕར་རེད། སྲིད་ཟུར་རྩ་ནས་རྩིས་ལེན་པ་དང་ལོ་གཅིག་ནང་ལོགས་ལ་ད་ལྟའི་ལས་ཐོག་སྲིད་སྐྱོང་གིས་བོད་མི་སྒྲིག་འཛུགས་མ་དངུལ་ལ་ཡ་ས་ཡ་823་འཕར་ཤག་དེ་ནས་ལོ་གཉིས་པ་དེ་ལ་ས་ཡ་509་འཕར་ཤག་ད་མདོར་བསྡུས་ནས་ཞུས་པ་ཡིན་ན། སྲིད་ཟུར་གྱིས་རྩིས་སྤྲོད་བྱས་པའི་སྐབས་ལ་བོད་མི་སྒྲིག་འཛུགས་ཀྱི་མ་དངུལ་དེ་ས་ཡ་3700་དང་ཚེག་16་རེད་ཤག 2023་ད་ལྟའི་ལས་ཐོག་སྲིད་སྐྱོང་ལོ་གཉིས་འགྲོ་བའི་མཚམས་ལ་ཡ་ས་ཡ་5032་ལ་སླེབས་ཤག་ད་དེ་2023་བར་དུ་དེ། དེ་སྔ་དེ་2002་ནས་བྱས་2023་བར་དུ་ལོ་20འི་རྩིས་ཁྲ་རེད་དེ། འདི་ཕུལ་ཡ་དེ། སྤྱི་འཐུས་གྲོས་ཚོགས་ནང་ལ་ཡ་སྤྱན་འབུལ་ཞུ་ཡ་དེ་2024་གི་སྤྱི་ཟླ་3་པའི་ཚེས་28། ད་ལྟ་འདི་ནང་ལ་འདི་བཀོད་ཤག་འདི་ཞུ་དུས་ཊེ་ཇེག་ཊོ་རི་ལྟ་བ་ཡིན་ན་འདི་ཡ་འཕར་འཕར་བསྡད་ཡོད་རེད། བྱས་ཙང་ད་ལྟ་སྐད་ཆ་འདི་རྩིས་ཁྲ་འདི་ལ་ལྟ་ཡོང་དུས་ཙམ་པ་ལ་བཀའ་མོལ་འདི་གཞི་རྩ་རྩ་བ་ཉིད་ནས་མི་འདུག་ཅེས་འདི་ཞུ་དགོས། དངོས་ཡོད་གནས་ཚུལ་ལ་ད་ལྟའི་ལས་ཐོག་སྲིད་སྐྱོང་ཕེབས་བྱས་ནས་བོད་མི་སྒྲིག་འཛུགས་དཔལ་འབྱོར་གནས་བབ་འདི་ཡར་རྒྱས་འགྲོ་བསྡད་ཤག་འདི་ངས་དེ་གོ་ཤུགས་ཆེན་པོ་འཕར་འདུག་ཁྱེད་རང་ཚོ་གྲངས་ཀ་རང་ངས་ཞུས་སོང་འདི་རེད། ད་འདི་ནས་ངས་དོན་དག་གཉིས་པ་ཅིག་ཞུས་པ་ཡིན་ན། དོན་དག་གཉིས་པ་དེ། ད་ལྟའི་སྐལ་རྡོར་ལགས་ཀྱིས་བཀའ་མོལ་གཅིག་ག་རེ་གསུང་གི་འདུག་ལབ་ན། ད་འདི་བཀའ་མོལ་རྙིང་པ་ཅིག་རེད། དེ་སྐད་ཆ་རྙིང་པ་ཞེ་པོ་ཅིག་རེད། འདི་ཡང་སྤྱི་ཚོགས་ནང་ད་ལྟ་ཡིན་ནའི་གསུང་བཞུགས་འདུག་ད་འདི་ག་རེ་ལབ་ན། སྲིད་ཟུར་བཀའ་ཤག་ལ་སླེབས་པའི་སྐབས་ལ་2011་ལོ་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་རྩིས་ཞིབ་ཀྱི་ད་དྲུང་ཆེ་ཡིན་ན་རྩིས་ཞིབ་སྤྱི་ཁྱབ་འགན་འཛིན་ཡིན་ན་འདི་འདྲས་ཅིག་གིས་ཨ་ནི་ཡ། ད་སྲིད་ཟུར་ལ་ཡ་ཨ་ནི། ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ལས་ཁུངས་ཀྱི་ད་ལྟ་མ་དངུལ་ཅིག་འདུག་ད་ལྟ་དེ་ཟུར་བཀོལ་སྤྱིར་བཏང་མ་དངུལ་ཟེར་ཡས་དེ་རེད། ད་ལྟ་ཌི་པཱར་མེན་ཊི་གི་ཕན་ཌི་ཅིག་ད་ལྟ་ཤེས་རིག་ལས་ཁུངས་དེ་ད་ལྟ་ནང་བཞིན་འགྲོ་བསྡད་ན་ལོ་གཉིས་ནང་ལ་པེ་ཤག་རྫོགས་འགྲོ་གི་རེད་ལབ་སོང་། སྐབས་དེ་དུས་རྩིས་ཞིབ་དྲུང་ཆེ་རེད། འགན་འཛིན་གྱིས་དེ་འདྲ་གསུང་གི་འདུག་ལབ་ཡས་དེ། སྐལ་རྡོར་ལགས་ད་ལྟ་ཁ་སང་གཟའ་མཇུག་དེ་ལ་ཊོ་རོན་ཊོ་ལ་ད་ལྟ་ཡང་སྐད་ཆ་རྙིང་པ་དེ་གསུངས་བཞུགས་ཤག་ད་ངའི་ཨམ་ཅོག་ནང་ལོགས་འདི་སྤྱི་ཚོགས་ནང་ལ་སྐད་ཆ་འདི་དང་པོ་ག་དུས་གོ་སོང་ལབ་པ་ཡིན་ན་རོ། 2016་ལ་ཡ་སྲིད་ཟུར་འོས་བསྡུ་ཐེངས་མ་གཉིས་པ་ལངས་པའི་སྐབས་ལ་སྤྱི་ཚོགས་ནང་ལ་སྐད་ཆ་འདི་དང་པོ་སུས་བཤད་སོང་ལབ་ན་ངའི་ཨམ་ཅོག་གོ་ཡས་ལ། དེ་སྔ་བཀའ་བློན་ཟུར་པ། སྲིད་ཟུར་མཉམ་དུ་བཀའ་བློན་གནང་མཁན། བཀའ་ཟུར། དེའི་རྗེས་ལ་དོན་གཅོད་ཟུར་པ། དེའི་རྗེས་ལ་ཡང་སྐབས་གཉིས་པ་དེ་དོན་གཅོད་གནང་སོང་ཨ། ད་ལྟ་དངོས་གྲུབ་རྡོ་རྗེ་ལགས། ད་བཀའ་བློན་བཞག་བྱས་ནས་ཕ་གིར་ཨ་རི་དོན་གཅོད་གནང་པའི་སྐབས་ལ། ཨ་ནི་དོན་གཅོད་ཚར་བ་དང་ཀ་ལི་ཧྥོར་ནི་ཡ་ལ་ཡང་ཁོ་རང་ད་ལྟ་དོན་གཅོད་ཆགས་བྱས་ནས་ཕ་གིར་ཁོང་ཚོ་གི་སྤྱི་མཐུན་ཚོགས་པའི་གདན་འདྲེན་ཞུས་བྱས་ཕ་གིར་གཏམ་བཤད་ཞིག་གནང་སོང་ཨ། སྐབས་དེ་དུས་ད་འོས་བསྡུ་གཉིས་པ་ལ་ཡང་བཞེངས་ཀྱི་ཡོད་རེད། ཁོ་རང་སྐབས་གཉིས་པ་བཞེངས་པའི་སྐབས་ལ་དེ་དུས། དྲིལ་བསྒྲགས་ད་ག་རང་བཀའ་མོལ་འདི་གསུངས། ད་ལྟ་འདི་དངོས་གྲུབ་ཚེ་རིང་ལགས་ཀྱི་ཞལ་ནས་ད་ག་རང་ཨ་ནི་རྩིས་ཞིབ་འགན་འཛིན་གྱིས་དེ་འདྲས་གསུང་གི་འདུག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མ་དངུལ་ནང་ལོགས་ནས་ལས་ཁུངས་ཀྱི་མ་དངུལ་དེ་གའི་དང་པོ་དེ་ཤེས་རིག་ལས་ཁུངས་ཕྲུ་གུ་ཐོན་འགྲོ་ས་རེད། དེའི་རྗེས་ལ་ཨ་ནི་ག་རེ་ཟ། འཕྲོད་བསྟེན་དང་དེ་ཚོ་འདུག་ད་ལྟ་ནང་བཞིན་དེ་དཔལ་འབྱོར་གནས་བབ་དེ་འདི་འདྲས་བསྡད་པ་ཡིན་ན་ལོ་གཉིས་ནང་ལ་པེ་ཤག་ཕྲུ་གུ་ཐོན་ཚར་ས་རེད་ལབ་ནས་དེ་རྩིས་ཞིབ་ཀྱི་དྲུང་ཆེ་རེད། འགན་འཛིན་རེད། འདི་འདྲ་གསུང་གི་འདུག་ཟེར་ལབ་བྱས་བཀའ་མོལ་གསུངས་བཞག་རྒྱུ་དེ་2016་གི་འོས་བསྡུ་ལ་ཡ་འདི་དྲིལ་བསྒྲགས་ལོག་པ་བྱས་པ་དེ་ད་ལྟ་2026་ལ་སྐལ་རྡོར་ལགས་ད་ལྟ་ཡི་འདི་གསུངས་བཞུགས་ཤག་ད་འདི་དང་འབྲེལ་བའི་ཐོག་ནས་ངས་རོ་ད་རེས་བདེན་པ་ར་སྤྲོད་ཅིག་བྱས་འོ་ཁྱེད་རང་ཚོ་འདི་ནང་ལ་ད་འདི་གནས་ཚུལ་འདི་དང་པོ་ཉིད་ལ། འདི་རྩིས་ཞིབ་འགན་འཛིན་ཡིན་ན་རྩིས་ཞིབ་དྲུང་ཆེ་གིས་བཀའ་མོལ་འདི་གསུངས་ཡོད་པ་ལ་ཆ་བཞག་རོ། གསུངས་ཡོད་པ་ལ་ཆ་བཞག་ག་ལབ་ན་ཁོ་རང་གཉིས་ཆ་གིས་འདི་གསུངས་ཡོད་འདུག་གསུངས་ཡོད་པ་ལ་ཆ་བཞག་ཡིན་པ་ཡིན་ནའི་ད་ངས་འདི་གསུངས་ཡོད་པ་ཡིན་ན་འདི་རྒྱུ་མཚན་ག་འདྲས་ཀྱི་ཐོག་ནས་རྒྱབ་ལྗོངས་རྒྱུ་མཚན་ག་འདྲས་ཀྱི་ཐོག་ནས་གསུངས་བཞག་ལབ་པ་ཡིན་ན་ངས་ཀྱི་ཚོད་དཔག་རྒྱག་ཡ་དེ་རིགས་པས་སྒྲུབ་བྱེད་བཞག་ཡ་དེ་དེ་ཨང་ཀི་ལྟ་ཡོང་དུས་ཙམ་པ་ལ་ག་རེ་རེད་བཞག་འདི་ག་འདྲས་བྱས་བཞག་ལབ་ན་རོ། སྐབས་དེ་དུས་སྤྱི་ཡོངས་ཀྱི་ང་ཚོའི་བོད་མི་སྒྲིག་འཛུགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་2011་ལོ་ལ་སྲིད་སྐྱོང་གསར་བ་ཅིག་ཐོབ་རྒྱག་འུ་རྒྱག་ང་ཚོའི་སྤྱི་ཚོགས་ནང་ལ་ཧེབ་དང་མ་སོང་ན་ཞེ་པོ་ཅིག་ལངས་བྱས་ནས་ཨ་མི་རི་ཀ་ནས་ཧར་ཝརཌ་མཐོ་སློབ་ནས་ཐོན་མཁན་ཅིག་ད་སྲིད་སྐྱོང་ཆགས་རེད་ཟེར་ལབ་བྱས་སྤྱི་ཚོགས་གང་ཚང་ཞེ་པོ་ཅིག་ཧེབ་ལངས། དེ་ཟེར་དུས་མི་མང་པོ་ཅིག་གིས་རེ་བ་ཞེ་པོ་བརྒྱབ་ཡོད་རེད། དེ་ཟེར་དུས་ཙམ་པ་སྐབས་དེ་དུས་ཀྱི་རྩིས་ཞིབ་སྤྱི་ཁྱབ་འགན་འཛིན་གྱིས། ཁོང་ལ་གལ་སྲིད་སྙན་སེང་འདི་ཞུས་ཡོད་ན། ད་ལྟ་འདི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་འདི་ཟུར་བཀོལ་སྤྱི་བཏང་མ་དངུལ་འདི་མར་ཆག་བཞག་ད་ལྟ་འདུག་བཟོ་བསྡད་ན་མར་ཆག་འགྲོ་ལབ་འདི་ཡ་གལ་སྲིད་ཞུས་ཡོད་པའི་དབང་དུ་བཏང་ཡིན་ན་འདི་ངའི་ཀུན་སློང་འདི་ད་ཁོ་རང་ཨ་མི་རི་ཀ་ནས་གཏན་འཇགས་བཞུགས་མཁན་ཅིག་ཨ་མི་རི་ཀ་མཐོ་སློབ་ཐོན་སླེབས་དུས་ཙམ་པ་ཨ་རིའི་གྲོས་ཚོགས་ནང་དུ་ལ་ད་ཁོང་གི་ནུས་པ་འདྲ་བོ་ཅིག་བཏོན་བྱས་ནས་ཨ་ནི་བོད་མི་སྒྲིག་འཛུགས་ལ་ཡ་དངུལ་ཅིག་མཁོ་སྒྲུབ་བྱེད་ཐུབ་ཡ་ཆེད་དུ་ཁོ་རང་ལ་ཡ་ཀུན་སློང་འཕར་མ་ཅིག་ཡར་སྤར་ཡ་ཆེད་དུ་དེ་འདྲས་ཀྱི་ཞུས་པ་ཅིག་ངས་འདི་རིགས་པའི་སྒྲུབ་བྱེད་འདི་འདྲས་ཅིག་བཞག་ཐུབ་ཀྱི་འདུག་རེད་བ། རྒྱུ་མཚན་གཅིག་འདི་བྱས། འདི་ག་རེ་ལབ་པ་ཡིན་ན་ཁོ་རང་འདི་འདྲའི་གསུང་དགོས་ཡ་རྒྱུ་མཚན་ག་རེ་ཆགས་ཤག་ལབ་ན། སྐབས་དེ་དུས་ལོ་ད་ག་རང་ལ། ལོ་ད་ག་རང་ལ་རོ། ད་ལྟ་འདི་ལོ་10་གི་གནས་འདི་མ་དངུལ་གྱི་འདི་གྷ་རེཕ་འདི་ལྟ་ཡོང་དུས་ཙམ་པ་ལ་ར། ཁོ་རང་ཡར་སྲིད་སྐྱོང་གསར་པ་2011་ལ་ཡར་སླེབས་པའི་སྐབས་ལ་ད་ག་རང་གི་རྩིས་ལོ་2011་གི་གསུམ་པའི་31་གི་ཡར་རྩིས་ལོ་ཁ་བརྒྱབ་པའི་སྐབས་ལ་ཏག་ཏག་ཁོ་རང་འདས་པའི་ལོ་འདི་ནས་མར་ལྟ་ཡོང་དུས་ཙམ་པ་འདི་མ་དངུལ་འདི་ཏག་ཏག་མར་ཆག་བསྡད་པ་ཅིག་ག་དུས་རྒྱག་ཤག་ར། འདི་ཨེ་ཀའུན་ཊི་ཧེཌ་སི་པེ་སི་ཕིག་ད་ལྟ་ཟུར་བཀོལ་སྤྱི་བཏང་མ་དངུལ་ཟེར་ལས་ཁུངས་སོ་སོ་གི་མ་དངུལ་ཞིག་ཡོད་ར། དབུས་དང་ཡན་ལག་གི་མ་དངུལ་འདི་ཏག་ཏག་ཆག་ཤག་ཡིན་པ་ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་སྤྱི་ཡོངས་འདི་ཨེ་ཀའུན་ཊི་ཧེཌ་གསུམ་ནང་ཡོད་རེད་བ། ད་ལྟ་བ་ཇེཊ་དང་ད་ལྟ་ཀོར་པས་ཕན་ཌི་དང་བ་ཇེཊ་ཕན་ཌི་གཉིས་འདི་ཡར་འཕར་བསྡད་ཡོད་རེད་ད། བྱས་ཙང་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ་ཡར་འཕར་བསྡད་ཡོད་རེད། ད་འདི་ཟུར་བཀོལ་མ་དངུལ་གཅིག་པོ་ཞིག་མར་ཆག་བསྡད་ཡོད་རེད། བྱས་ཙང་ཁོ་རང་གིས་ཡར་ཞུ་ཡས་ཅིག་ཡོད་མ་རེད་བས། བྱས་ཙང་ཁོ་རང་ལ་ཨེག་སི་ཊ་ར་པུ་ཤི་ཅིག་ཐེབས་ཆེད་དུ་དེ་འདྲས་ཅིག་ཞུས་ཡོད་པ་ཅིག་ངེད་ཀྱི་ཚོད་དཔག་ལ་ནི་འདི་བྱེད་ཐུབ་ཀྱི་འདུག་གཉིས་ནས་ལོ་ད་ག་རང་གི་ཁོ་རང་སླེབས་པ་དང་ལོ་སྔ་མ་དང་བསྡུར་དུས་འདི་ཏག་ཏག་མར་ཆག་བསྡད་པ་ཅིག་ག་དུས་རྒྱག་ཙང་ཁོ་རང་ལ་སྐུལ་སློང་སྤེལ་ཡ་ཆེད་དུ་འདི་བཀའ་མོལ་ཅིག་གསུངས་ཡོད་ཀྱི་རེད། ར། འདི་ངའི་རིག་པས་འདུག་སེ་གྲུབ་ཀྱི་ཡོད་རེད། དེ་མ་གཏོགས་གཅིག་རེད་བ། དེ་འདྲས་ཀྱི་ད་ལྟ་འདི་ལོ་20་གི་རྩིས་ཁྲ་འདི་ལྟ་ཡོང་དུས་ཙམ་པ་ལ། ཨེ་ཀའུན་ཊི་ཧེཌ་ད་ག་རང་ནང་ལ་ཊེ་ཇེག་ཊོ་རི་ལྟ་ན་དུ་ད་འཕར་འཕར་བསྡད་ཤག་ལོ་20་ནང་ལ། ད་ལྟ་འདི་ཁོ་རང་སྲིད་སྐྱོང་ཟུར་པ་དེ་2011་ལ་སླེབས་པའི་མཚམས་འདི་ཏག་ཏག་ཁོ་རང་ཆག་པ་གཅིག་བྱས། དེ་ནས་ཟམ་གདོང་རིན་པོ་ཆེ་བཀའ་བློན་གནང་པའི་སྐབས་ལ་2005་གི་ལོ་ལ། 2005་གི་ལོ་ལ། 2004་ནས་ལྔ་གི་རྩིས་འགོ་དེ་ནང་ལོ་2005་གི་རྩིས་ལོ་ཅིག་ཡོད་རེད་བ། 2005་གི་མར་ཆི་31ལ་ཨེ་ཀའུན་ཊི་ཀློ་སི་བྱེད་དུས་དེ་དུས་ཡང་ཐེངས་མ་གཅིག་མར་ཟག་ཤག་ས་ཡ་443་འདི་ས་ཡ་415་ལ་མར། བྱས་ཙང་ད་ལོ་20་གི་ད་ལྟ་འདི་རྩིས་ལོ་འདི་ལྟ་ཡོང་དུས་ཙམ་པ་རི་པོར་ཊི་འདི་ལྟ་ཡོང་དུས་ཙམ་པ་སྐབས་གཉིས་རང་གཉིས་མར་ཌོབ་བྱས་ཤག་ད་འདི་2005་ལོ་གི་ཕའི་ནན་ཤལ་ཀློ་ཟིང་ཡར་འདི་ལ་རིན་པོ་ཆེ་སྒང་ལ་གཅིག་བྱས། དེ་ནས་རིན་པོ་ཆེ་གི་ལཱ་སི་ཡར་འདི་ལ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ཡར་སླེབས་པའི་སྐབས་ལ་ཏག་ཏག་ཁོ་རང་ལོ་འདི་ལ་ཡང་མར་ཅིག་ཌོབ་བྱས་པ་ག་དུས་རྒྱག་ཤག་དེ་མ་གཏོགས་ཡང་འཕར་གཅིག་འཕར་བསྡད་ཡོད་རེད། ད་ཐེངས་མ་གཉིས་ཀར་ཝི་དེ་མར་སླེབས་ཤག་ད་འདི་ད་ལྟ་སྲིད་ཟུར་ཡར་ཁོ་རང་ལས་ཁུངས་སླེབས་པ་དང་འདི་ཆག་པ་དེ་ག་དུས་རྒྱག་སྟངས་དེ་ལྟ་བ་ཡིན་ན། ངས་ད་ལྟ་འདི་སྙན་ཐོ་དེ་གང་ཚང་ལྟ་ཡོང་དུས་ཙམ་པ་སྐབས་དེ་དུས་ཨེ་ཕེག་ག་ནས་བྱས་ཤག་ལབ་ན་རེད་བ། འདི་རི་པོར་ཊི་ནང་ལྟ་ཡོང་དུས་ཙམ་པ་ལ་2009་དང་10་ལོ་ནས་བྱས་ནས་རེད་བ། ད་ལྟ་ལས་ཁུངས་སོ་སོའི་གི་རྒྱུན་གྲོན་བཏང་ཡས་ཡོད་རེད་བ། རྒྱུན་གྲོན་དང་ཨ་ནི་ལས་འཆར་ལ་ཡ་རོགས་དངུལ་མ་རག་རྒྱུ་གི་ལས་འཆར་སྤེལ་དགོས་ཡ་དེ་གའི་ཆ་ཚང་ཨ་ནི་ལས་ཁུངས་སོ་སོའི་གི་མ་དངུལ་ད་ལྟ་ཟུར་བཀོལ་སྤྱི་བཏང་མ་དངུལ་ནས་བཏང་ཡ་དེ་འདི་ནས་འགོ་བཙུགས་འདུག་བ། དེ་ལབ་དུས་ཙམ་པ་ལ་འདིའི་སྔོན་ནས་འདི་གི་ག་རེ་རིགས་པས་སྒྲུབ་ཐུབ་ཀྱི་འདུག་ལབ་ན། དེའི་སྔོན་ལ་ད་ལྟ་ལས་ཁུངས་ཀྱི་རྒྱུན་གྲོན་དང་ཨ་ནི་ལས་འཆར་ལ་ར་རོགས་དངུལ་མ་རག་པའི་གི་ལས་འཆར་དེ་གས་ལ་ཡ་རྒྱུན་གྲོན་བཏང་ཡས་དེ་དེ་སྔ་ཕལ་ཆེར་སྔོན་རྩིས་ནས་འགྲོ་གི་ཡོད་པ་དེ་ང་ཚོས་རིགས་པས་སྒྲུབ་ཐུབ་ཀྱི་འདུག་ངས་འདུག་སེ་ལྟ་ཡོང་དུས་ཙམ་པ་ལ། ག་ལ་ནས་2009-10་ནས་བྱས་ནས་ཨ་ནི་ལས་ཁུངས་སོ་སོའི་རྒྱུན་གྲོན་དང་ལས་འཆར་ལ་ཡ་རོགས་དངུལ་མ་ཐོབ་མཁན་དེ་ཚོ་ཨ་ནི་ལས་ཁུངས་སོ་སོ་གི་ཕན་ཌི་འདི་ནས་བཏང་དགོས་རེད་ལབ་དུས་ཙམ་པ་ལ་དེ་ནས་བཏང་ཡ་འགོ་བཙུགས་ཤག་ལབ་ཤག་འདི་ལབ་དུས་following year immediate year ལ་འདི་གི་ཨི་ཕེག་དེ་སླེབས་ཀྱི་རེད་བ། རྡོག་རྡོག་བཤད་པ་ཡིན་ན་ང་ཚོ་མི་སྒེར་ལ་དཔེ་སྦྱར་ན་ང་ལ་བེང་ཨེ་ཀའུན་ཊི་ཁག་ཁ་ཤས་ཤིག་ཡོད་ན་རེད་བ། རེད་བ། ངས་ནམ་རྒྱུན་རྒྱ་གར་ནང་ལ་སྐད་ཆ་བཤད་པ་ན་ཁྱེད་ཚོ་སེ་ཝིང་ཨེ་ཀའུན་ཊི་ལབ་ཡ་ཅིག་དང་ག་རེ། ཀ་རན་ཨེ་ཀའུན་ཊི་ལབ་ཡ་ཅིག་ཡོད་བ། འདི་བྱས་ཨ་འདི་ནས་ཕིག་སི་ཌི་པོ་ཟིཊ་ཡོད་རེད་བ། འདི་བྱེད་དུས་ཙམ་པ་ཁྱེད་རང་ནམ་རྒྱུན་འགྲོ་སོང་བཏང་བསྡད་འདི་ཁྱེད་རང་སེ་ཝིང་ཨེ་ཀའུན་ཊི་ནས་བཏང་བསྡད་ཀྱི་ཡོད་ན་རེད་བ། ད་ཁྱེད་རང་ལ་ལས་འཆར་གསར་བ་ཅིག་སླེབས་དུས་ཙམ་པ་ལ་ཁྱེད་རང་རེད། དེ་སྔ་ཁྱེད་རང་ཕིག་སི་ཌི་པོ་ཟིཊ་འདྲ་བ་ཅིག་ནས་བཏང་གི་ཡོད་ན་ར། དངུལ་འདི་ནས་བཏང་གི་ཡོད་ན་ར། ད་རེད་བ། དེ་ནས་འདི་འགྱུར་བ་བཏང་བྱས་ད་དེ་ནས་བཏང་ཡ་མེད་པ་བྱས་བྱས་སོ་སོས་ཀྱི་ད་མ་དངུལ་ད་ལྟ་སེ་ཝིང་ནས་བཏང་བ་ཡིན་ན་ཨེ་ཀའུན་ཊི་གཅིག་ནས་མར་འགྲོ་སོང་བཏང་ཡ་མཚམས་བཞག་གཞན་པ་ནས་བཏང་སོང་ན་གཞན་པ་དེ་རང་བཞིན་གྱིས་མར་ཟག་གི་རེད་བ། དེ་ཨེ་ཀའུན་ཊི་ཧེཌ་ལྗིད་པ་བརྒྱབ་པའི་གི་རྐྱེན་ཅིག་ཆགས་ཤག་ད་ལྟ་དེ་ཡི་གེ་དེ་འགྲོས་ལྟ་དུས་ཙམ་པ་དགུ་བཅུ་ནས་ཨ་ནི་ལས་ཁུངས་སོ་སོས་བཏང་ཡ་འགོ་བཙུགས་འདུག་བ། དེ་འདྲས་ཅིག་འཁེལ་ཤག་ཨ་ནི་དེ་མ་ཡིན་པ་ཅིག་ཡང་ལས་འཆར་གསར་བ་སྤེལ་བ་དེ་ཏག་ཏག་འགོ་བཙུགས་པ་འཁེལ་ཡོང་སྲིད་ཀྱི་རེད། རེད་བ། ད་ལས་གཞི་གསར་བ་ཅིག་རོགས་དངུལ་མ་རག་ཡ་ཅིག་བྱས་དེ་དུས་ཏག་ཏག་ལས་འཆར་སྤེལ་ཡིན་ན་ཨ་ནི་འདི་འགྲོ་སོང་དེ་མར་ཟག་གི་རེད་བ། དེ་ཡིན་པ་ཡིན་ནའི་འོ་དེ་དུས་སྐབས་གཉིས་མ་གཏོགས་གཞན་པ་ཡ་ཚང་མ་འཕར་གཅིག་འཕར་བསྡད་ཤག་རེད་བ། ད་འདི་བྱས་ཙང་དངོས་ཡོད་གནས་ཚུལ་འདི་ཆགས་བསྡད་ཤག་ཨ་ནི་འདི་ནས་ལོ་གཉིས་རྗེས་ལ་ཡ་དངུལ་ཨ་ནི་རྫོགས་འགྲོ་ས་རེད་ལབ་ཡ་སྐད་ཆ་འདི་བཀའ་མོལ་འདི་གཞི་རྩ་བཅད་ཡོད་མ་རེད། འདི་ག་རེ་ལབ་པ་ཡིན་ན་རེད་བ། འདི་ལ་གོ་བ་རྒྱབ་སྟངས་འདི་གོ་བ་རྦད་དེ་ལོག་སྒྲུབ་ཕྱིན་ཤག་ད་འདི་ག་རེ་ལབ་ན་རེད་བ། བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་ཕ་གིར་ཡོད་རེད། ད་ད་ལྟ་ཏིས་མར་ཟག་སྡོད་དུས་ཙམ་པ་འདས་པའི་ནང་ལོགས་ལ་འཕར་འཕར་བསྡད་ཡོད་རེད། སྐབས་གཅིག་2005་ལ་གཅིག་ཟག་ཤག་དེ་ནས་2011་གི་མཚམས་དེ་ལ་གཅིག་ཟག་ཤག་དེ་ནས་འདི་ལྟ་ཡོང་དུས་ཙམ་པ་གྷ་རེཕ་ལྟ་དུས་ཚང་མ་འཕར་བསྡད་ཡོད་རེད་ད། ད་ད་ལྟ་ནང་བཞིན་འདུག་བསྡད་པ་ཡིན་ན་ལབ་ན་འདི་ལབ་དུས་ཙམ་པ་ལས་ཀ་ཁྱོན་ནས་མ་བྱེད་ནས་བསྡད་པ་ཡིན་ན་རེད་ད། ད་འདི་ང་ཚོ་མི་སྒེར་དཔེ་བཞག་ད་སྒེར་ལ་དཔེ་བཞག་ན་ང་ཚོ་སོ་སོ་ལས་ཀ་བྱེད་ཀྱི་ཡོད་ར། ལས་ཀ་བྱས་ནས་ང་ཚོ་གླ་ཆ་ཅིག་བཟོ་གི་ཡོད་ར། གླ་ཆ་བཟོས་པ་ལ་བརྟེན་ནས་ང་ཚོའི་ཁང་གླ་མོ་ཊ་ཨིན་ཤུ་རེན་སི་ད་ག་འགྲོ་སོང་ཚར་བེར་ཚང་མ་འདི་ནས་བཏང་ནས་ང་ཚོ་ཨ་ནི་སོ་སོའི་གི་པེ་ཤག་བཟོ་ཐུབ་ཡ་ཅིག་ཡོད་ར། གླ་ཆ་ནས་བཟོ་ཐུབ་པའི་དངུལ་ལྷག་མ་དེ་ང་ཚོས་ཟུར་ལ་བཞག་བྱས་ནས་ང་ཚོ་འདི་དངུལ་ཁང་ནང་བདག་གི་ཡོད་ན་རེད། ཨིན་ཝེ་སི་མེན་ཊི་བྱེད་ཀྱི་ཡོད་ན་འདི་བྱེད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་ང་ཚོ་ལས་འཆར་གསར་བ་ཅིག་ངས་ནམ་རྒྱུན་དངུལ་བཟོ་བསྡད་དེ་ཏག་ཏག་བཟོས་བྱས་ཡིན་ནའི་ང་ཐོབ་རྒྱག་དགོས་ཀྱང་ང་ལས་འཆར་གསར་བ་ཅིག་སྤེལ་བྱས། ང་ཚོ་འདུག་ཨ་རི་ཡིན་ན་ཨོ་ང་ཌ་རའིབ་ཝེ་གང་ཚང་ཅིག་བརྗེ་པོ་རྒྱག་དགོས་ཁེལ་སོང་ན་ངའི་ཟླ་བའི་གླ་ཆ་ནམ་རྒྱུན་ཡོང་ཡ་དེ་ག་ལ་ཡོང་གི་མ་རེད་བ། ང་ལས་འཆར་གསར་བ་ཅིག་འགྲོ་སོང་འབོར་ཆེན་པོ་ཅིག་བཏང་དགོས་ཁེལ་གི་ཡང་མིན་ན་ང་ཁང་པའི་ཐོག་བརྗེ་པོ་རྒྱག་དགོས་ཀྱི་ཡོད་ན་རེད་བ། ཨ་ནི་ནང་གི་ཌ་རའིབ་ཝེ་རེད། ཨ་ནི་ཁང་པ་རི་མོ་ཌལ་བྱེད་དགོས་ཡ་དེ་འདྲ་ཟེར་ན་འདི་ནམ་རྒྱུན་ཡོང་འབབ་འདི་ནས་ཡོང་གི་མ་རེད་བ། བྱས་ཙང་སོ་སོས་ད་ལྟ་བར་དུ་དངུལ་བསགས་བཞག་རྒྱུ་ཟུར་དངུལ་འདི་ནས་འདི་མ་ཐོན་རང་ཐོན་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ལོ་རྟག་པར་འདི་འདྲ་ཡིན་པ་ཁྱབ་པ་མི་འདུག་ཨ། སོ་སོའི་མི་ཚེ་ནང་ལ་སྒེར་གྱི་མི་ཚེ་བྱ་དུས་ཙམ་པ་ལས་འཆར་གལ་ཆེན་པོ་ཅིག་སླེབས་དུས་ཙམ་པ་མ་དངུལ་འདི་ནས་མར་བཏོན་དགོས་གནས་སྟངས་ཅིག་ཆགས་ཡོད་རེད། དེ་འདྲའི་ལྟ་བྱས་ནས་འདི་ཟེར་དུས་ཙམ་པ་ལོ་གཉིས་ནས་པེ་ཤག་རྫོགས་འགྲོ་གི་རེད་ལབ་ཡས་འདི་ག་རེ་ལབ་ན། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་འདི་གས་ལས་ཀ་ཁྱོན་ནས་མ་བྱེད་སོང་རྐྱང་རྐྱང་བཏང་བསྡད་ན་ད་འདི་འདྲ་ཆགས་ཀྱི་རེད་བ། ང་ཚོ་སྒེར་གྱི་མི་ཚེ་ཆ་བཞག་པ་ཡིན་ན་ང་ཚོས་ཀྱི་ལས་ཀ་མ་བྱེད་པ་ཞིག་ནམ་རྒྱུན་ཡིན་ན་ང་ཚོས་ལས་ཀ་བྱས་ནས་གླ་ཆ་རག་ནས་རྒྱུན་གྲོན་ཚང་མ་འདི་ནས་བཏོན་གྱི་ཡོད་རེད་བ། ཨ་ནི་ལྷག་མ་དེ་ཟུར་ལ་དངུལ་ཁང་ནང་བཞག་གི་ཡོད་རེད་བ། ད་ང་ཚོ་ལས་ཀ་ཤོར་བ་ཡིན་ནའི་ལས་ཀ་ཁྱོན་ནས་མ་བྱེད་པ་ཡིན་ན། འགྲོ་སོང་དེ་ཡོད་ཡོད་པ་རེད། ཨ་ནི་སོ་སོས་བསགས་བཞག་རྒྱུ་དེ་ནས་མར་མ་བཏང་རང་བཏང་རེད་བ། དེ་འདྲའི་གནས་སྟངས་བྱུང་ན་ལོ་གཉིས་ནས་རྫོགས་ཡས་དེ་དངོས་ཡོད་གནས་ཚུལ་རེད། རེད་བ། བྱས་ཙང་འདི་སྐད་ཆ་དེ་རེ་ལི་ཝན་ཁོ་རང་ཡོད་མ་རེད། ད་འདི་ཁོ་རང་ལ་ཨེག་སི་ཊ་ར་པུ་ཤི་བྱས་ཆེད་དུ་སྲིད་ཟུར་ལ་ཡ་སྐབས་དེ་དུས་སླེབས་པ་དང་ཨོ་འདི་ཛ་དྲག་པོ་ཅིག་སྟོན་བྱས་ཨོ་མི་འདི་ཨ་མི་རི་ཀ་ནས་སླེབས་ཤག་ད་འདི་ཨ་རི་གྲོས་ཚོགས་ནང་དུ་ཅིག་ཞུ་གཏུག་འདྲ་བོ་ཅིག་བྱས་བྱས་ཏོག་ཙམ་དཔལ་འབྱོར་སྒང་ལ་ཡ་ཤུགས་རྒྱབ་ཐུབ་ན་བསམ་ནས་ཨེག་སི་ཊ་ར་པུ་ཤི་སྤྲད་ཆེད་དུ་ཏོག་ཙམ་ཅིག་ཨ་ནི་འདི་འདྲ་བྱས་པ་ནི་ལོ་གཉིས་ནས་རྫོགས་ས་རེད་ལབ་པའི་སྐད་ཆ་ཅིག་འདི་འདྲ་བྱས་འདི་གོ་བ་ལོག་སྒྲུབ་བྱས་བྱས་ད་ད་ལྟ། སྐད་ཆ་རྙིང་པ་ས་2011གི་སྐད་ཆ་རེད་དེ་2016གི་འོས་བསྡུ་ལ་བེད་སྤྱོད་བཏང་རེད། ད་ད་ལྟ་2026ལ་བེད་སྤྱོད་བཏང་བསྡད་ཤག་རེད་བ། འོང་འདི་རེད། བྱས་ཙང་བྱུང་སྟངས་དེ་འདི་བྱུང་ཤག་ད་འདི་ནས་རེད་བ། ད་ངས་ཡང་ཀུ་ཤུ་དང་ཀུ་ཤུ་apple to apple comparison བྱས་པ་ཡིན་ན་ད་ལྟ་ཆགས་ཤག་ཟེར་ཡས་ཅིག་ཡོད་རེད་བ། འདི་ལ་ཧེ་བག་ཅིག་བལྟ་བ་ཡིན་ན། ད་ལྟ་ཁོ་རང་གི་ལབ་བསྡད་དེ་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཀྱི་ཁག་གི་པེ་ཤག་དེ་མར་རྫོགས་འགྲོ་གི་འདུག་ལབ་ཡས་སྐད་ཆ་འདི། ད་ག་རང་ལབ་པའི་གི་2011ལོ་གི་བྱུང་སྐྱོ་བརྗོད་ར་བ་སྐད་ཆ་དེ་བྱུང་བའི་སྐབས་ལ། ད་ག་རེ་ཟ་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་ཚུར་སྲིད་ཟུར་གྱི་རྩིས་བླངས་པའི་ལོ་དེ་ལ་ཡ་ཨ་ནི་མར་ཏོག་ཙམ་ཆག་བསྡད་པ་ཅིག་ཏག་ཏག་ག་དུས་བརྒྱབ་རེད། ད་དེ་ནས་སྲིད་ཟུར་ཡར་རྐུབ་བཀྱག་སྒང་ལ་སླེབས་ནས་ཁོ་རང་སྲིད་སྐྱོང་བྱས་ནས་ལོ་གཅིག་འགྲོ་བའི་མཚམས་ལ་རྩིས་འགོ་སྒོ་བརྒྱབ་དུས་ཙམ་པ་ལ། བོད་མི་སྒྲིག་འཛུགས་ཀྱི་ད་ལྟ་རྩིས་འགོ་ད་ལྟ་ཟུར་བཀོལ་མ་དངུལ་ཟེར་ཡ་དེ་ལས་ཁུངས་སོ་སོས་ཀྱི་རང་བདག་མ་དངུལ་དེ་ནང་ལ་ས་ཡ་ཨ་ནི་537ལ་ཡར་འཕར་ནས་རྡོག་རྡོག་བཤད་ན་ལོ་གཅིག་ནང་ལ་ག་ཚོད་འཕར་ཤག་ལབ་ན་ད་ལྟ་ལས་ཁུངས་སོ་སོས་ཀྱི་མ་དངུལ་འབྱོར་བ་ག་ཚོད་འཕར་ཤག་ལབ་ན་ས་ཡ་རྒྱ་གར་སྒོར་མོ་ས་ཡ་21འཕར་ཤག་ལོ་གཅིག་ནང་ཁོ་རང་སྲིད་སྐྱོང་སླེབས་པའི་རྗེས་ལ་ས་ཡ་21འཕར་ཤག་ད་འདི་ཨེ་ཀའུན་ཊི་ཧེཌ་ད་ག་རང་ལས་ཁུངས་སོ་སོས་ཀྱི་རང་བདག་མ་དངུལ་ཅིག་འདུག་ཨ། འདི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་རྩིས་སྤྲད་པའི་སྐབས་ལ་2021གི་གསུམ་པའི་31གི་རྩིས་འགོ་ཀློ་སི་བྱས་པའི་སྐབས་ལ་ག་ཚོད་འདུག་ལབ་ན་འདིའི་ནང་ལ་ས་ཡ་1532དང་ཚེག་21འདུག་ཁོ་རང་གིས་རྩིས་སྤྲད་པའི་སྐབས་ལ་འདི་མ་དངུལ་འདི་རེད་བ། འདི་ཟུར་བཀོལ་མ་དངུལ་འདི་རེད། ད་ལས་ཁུངས་ཁོ་རང་གི་རང་བདག་མ་དངུལ་འདི་རེད་བ། ད་འདི་ལོ་གཅིག་རྗེས་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ལོ་གཅིག་རྗེས་ལ་འདི་ས་ཡ་1532འདི་ག་བ་ལ་བསྐྱལ་ཤག་ལབ་ན་ས་ཡ་1957དང་ཚེག་87ལ་བསྐྱལ་ཤག་འདི་ལབ་དུས་ཙམ་པ་ལོ་གཅིག་ནང་ལ་ད་ལྟའི་གི་ལས་ཁུངས་ཀྱི་departmental fund, foreign aid sub department fund འདི་ས་ཡ་400 རྒྱ་གར་སྒོར་མོ་ས་ཡ་422ལོ་གཅིག་ནང་འཕར་ཤག་དེ་སྔ་སྲིད་ཟུར་གྱིས་སློབ་དཔོན་ཟམ་གདོང་རིན་པོ་ཆེ་རྩ་ནས་ཚུར་རྩིས་ལེན་རྒྱུ་བརྗོད་རོགས། ད་ལྟ་ཆག་ཤག་ཟེར་ཡ་དེ་ནས་ལོ་གཅིག་རྗེས་ལ་ས་ཡ་21འཕར་ཤག་འདིའི་རྗེས་ལ་སྲིད་ཟུར་རྩ་ནས་ད་ལྟའི་ལས་ཐོག་སྲིད་སྐྱོང་གི་རྩིས་ལེན་ནས་ལོ་གཅིག་ཁོ་རའི་ནང་ལོགས་ལ་ད་ལྟ་ཟུར་བཀོལ་སྤྱི་བཏང་མ་དངུལ་ཟེར་ཡ་དེ་ལ་བསྡོམས་ས་ཡ་422ཡར་འཕར་ཤག་ད་འདི་ནས་ད་ལྟ་མུ་མཐུད་ནས་ད་ལྟ་བར་དུ་ཡར་འཕར་བསྡད་ཤག་ད་ལྟ་འདི་2023བར་དུ་རྩིས་འགོ་དེ་2002ནས་བྱས་ནས་རོ། 2023གི་གསུམ་པའི་31གི་འདི་ལོ་20གི་ད་སྙན་ཐོ་འདི་རེད། འདི་བྱས་ཙང་འདི་ཊེ་ཇེག་ཊོ་རི་འདི་ལྟ་ཡོང་དུས་ཙམ་པ་ལ་ད་ལྟ་འདི་ཟུར་བཀོལ་སྤྱི་བཏང་མ་དངུལ་ཟེར་འདི་འདས་པའི་ལོ་20ནང་ལོགས་ལ་སྐབས་གཉིས་རང་གཉིས་ཆག་ཤག 2005ལོ་ལ་ཟམ་གདོང་རིན་པོ་ཆེ་ད་ཁོང་ཡིན་པའི་སྐབས་དེ་ལ་ཡང་2005ལ་ཆག 2005ནས་དྲུག་དེ་ཚོ་དེ་ཡང་ཡར་འཕར་དེ་རང་ཆག་བྱས་ཙང་ཀར་ཝི་ཆུང་ཆུང་ཅིག་སླེབས་རེད། ཨ་ནི་འདི་ཏག་ཏག་ཁོ་ར་སྲིད་ཟུར་2011སླེབས་དུས་ཡང་བསྐྱར་ཀར་ཝི་གཞན་པ་ཞིག་སླེབས་རེད། ད་བྱས་ཙང་ལོ་20ནང་ཐེངས་མ་གཉིས་མར་འགྲོ་དེ་ནས་ཡར་འགྲོ་གཅིག་ཡར་འགྲོ་དེ་རེད། བྱས་ཙང་འདི་སྐད་ཆ་འདི་ད་ལྟ་སྐད་ཆ་རྙིང་པ་ཅིག་གསུངས་བསྡད་འདི་དངོས་ཡོད་གནས་ཚུལ་འདི་རྩ་བ་ཉིད་ནས་མ་རེད། བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྤྱི་ཡོངས་ཀྱི་ཨེ་ཀའུན་ཊི་ཧེཌ་ ལྔ། ད་ཨེ་ཀའུན་ཊི་ཧེཌ་གཉིས་དེ་ལ་སྐད་ཆ་མ་བཤད། ད་ལྟ་མ་དངུལ་དེ་སྐད་ཆ་བཤད་པའི་སྐབས་ལ་ཨེ་ཀའུན་ཊི་ཧེཌ་གསུམ་སྒང་ལ་སྐད་ཆ་བཤད་ཀྱི་ཡོད་ར། ད་ལྟ་ཁོ་རང་གི་ལས་ཁུངས་ཁག་གི་པེ་ཤག་རྫོགས་འགྲོ་ས་ལབ་པས་དེ་བོད་མི་སྒྲིག་འཛུགས་ཀྱི་མ་དངུལ་གྱི་ཨེ་ཀའུན་ཊི་ཧེཌ་གསུམ་ནང་ལོགས་ནས་ཨེ་ཀའུན་ཊི་ཧེཌ་གཅིག་གི་སྐད་ཆ་བཤད་དགོས་རེད། གཅིག་གི་གཅིག་དེ་ཡང་རེད་བ། ལོ་མང་པོའི་ནང་ལོགས་ལ་ལོ་གཅིག་རང་གཅིག་མར་ཌོབ་བྱེད་རྒྱུ་དེ་སྐད་ཆ་བཤད་ཀྱི་ཡོད་རེད་ད། བྱས་ཙང་དངོས་ཡོད་གནས་ཚུལ་འདི་རེད། བྱས་ཙང་བཀའ་མོལ་འདི་ཚོ་གྲས་འདི་ཚོ་རེད་བ། ཁྱོན་ནས་གཞི་རྩ་མེད་པ། དེ་སྒང་ལ་འདི་འདྲའི་སྐད་ཆ་ཅི་མ་སྦོམ་འདི་འདྲའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་རྙོག་དྲ་བསླང་ཡས་ཟེར་ནས་མི་འདུག་ད་རྫུན་གཏམ་སྤེལ་ཡས་ཟེར་ནས་མི་འདུག་སྐད་ཆ་ཆ་ཤས་ཆུང་ཆུང་ཅིག་བཤད། ཡང་མིན་ན་དངོས་ཡོད་གནས་ཚུལ་བདེན་གཏམ་གནས་ཚུལ་དེ་བཤད་དགོས་ཀྱི་རེད་བ། འདི་མ་གསུང་བ་བྱས་ཨ་ནི་བཀའ་མོལ་ཆུང་ཆུང་ཅིག་གཡུག་བཞག་ད་སྤྱི་ཚོགས་ནང་ལོགས་ཨ་ནི་མི་ཚང་མས་ཀྱི་འདི་ད་རྒྱབ་སྐྱོར་བྱེད་མཁན་ཚོ་འདི་ཁས་ལེན་བྱེད་འགྲོ་གི་རེད་བ། བྱས་ཙང་ད་འདིའི་ཐོག་ནས་གཅིག་ག་རེ་སྟོན་གྱི་འདུག་ལབ་པ་ཡིན་ན། ད་ལྟའི་ཁོ་རང་འོས་མི་ལ་བཞེངས་དེ་སྐལ་རྡོར་ལགས་ཀྱིས་ད། ཁོ་རང་ད་རྡ་རམ་ས་ལ་བཞག་ནས་ད་ད་ལྟའི་སྲིད་སྐྱོང་གསར་པ་ལོ་བཞི་དང་ཕྱེད་ཀ་འགྲོ་ཚར་རེད། ཁོ་རང་ཕ་གིར་ལས་ཀ་བྱེད་ཡ་བཞག་ནས་ལོ་སྡུག་པོ་འགྲོ་དུས་ཙམ་པ་ལ། ཨ་ནི། ད་རྡ་རམ་ས་ལ་ལ་ཡོད་དུས་ཙམ་པ་རྐུབ་བཀྱག་སྒང་ལ་ཡོད་པའི་སྐབས་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་འདི་ཚོ་ལ་ད་ཐེ་བྱུས་དོ་སྣང་བྱེད་ཀྱི་ཡིན། ད་འདི་ནས་ད་འགན་འཁུར་མེད་པའི་སྐབས་ལ་ཡ་ད་གང་ལྟར་འདས་པའི་ལོ་བཞི་དང་ཕྱེད་ཀའི་ནང་ལོགས་ལ་སྤྱི་ཡོངས་ཀྱི་ད་བོད་པའི་གནས་ཚུལ་ལ་ཡ་དོ་སྣང་མ་གནང་བའི་རྟགས་རེད། རེད་བ། བྱས་ཙང་འདི་གྲོས་ཚོགས་ནང་ལ་སྤྱན་འབུལ་ཞུས་བཞག་རྒྱུ་ལོ་20་གི་འདི། ཡང་མིན་ན་འདི་ཐོག་ལ་ཤེས་རྟོགས་མེད་ཡིན་ན་དོ་སྣང་མ་གནང་བའི་རྟགས་རེད། ཡང་མིན་ན་འདི་ཤེས་བཞིན་དུ་ད་སྤྱི་ཚོགས་ནང་ལོགས་ལ་ཡ་བདེན་གཏམ་མ་ཡིན་པ་ཅིག་འདུག་སྤེལ་གྱི་ཡོད་པ་འདི་ང་ཚོས་ཚོད་དཔག་རྒྱབ་ཐུབ་ཡ་ཅིག་རེད། ད་ད་འདོད་འདི་དང་འབྲེལ་བྱས་ང་དངུལ་རྩིས་དང་འབྲེལ་བའི་ཐོག་ནས་ད་འདོད་དོན་དག་གཉིས་ཞུ་ཡ་ཡོད། ད་འདི་སྐད་ཆ་རིང་པོ་ཆགས་འགྲོ་འདུག་ང་ལེ་ཚན་གཞན་པ་ཅིག་ནང་ཞུ་གི་ཡིན། འདི་འདྲ་ཅིག་མཚམས་བཞག་གི། ཐུགས་རྗེ་གནང་།